སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་22དང་། ཕྱི་ལོ་2020ལོའི་ཟླ་བ་5པའི་ཚེས་པ་14རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདིའི་ནང་ཏཱ་ལའི་བླ་མའི་དགེ་རྩ་ཚོགས་པས་ཧི་མ་ཅལ་མངའ་གཞུང་གི་སྨན་ཁང་ལ་ཏོག་དབྱིབས་གཉན་རིམས་ཉེན་སྲུང་ཡོ་བྱད་500ཐམ་པ་ཞལ་འདེབས་གནང་བའི་སྐོར་དང་། སུད་སི་གྲོས་ཚོགས་འཐུས་མི་15ནས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་རེ་འདུན་ཤུགས་ཆེ་བཏོན་པའི་སྐོར། གྲོས་ཚོགས་ཚོགས་འདུ་10པའི་ཚོགས་བརྡ་གསལ་བསྒྲགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཏཱ་ལའི་བླ་མའི་དགེ་རྩ་ཚོགས་པས་ཁ་ཉིན་རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལ་ཉེ་འཁྲིས་སུ་རྟེན་གཞི་བྱས་པའི་ཊན་ཊ་སྨན་ཁང་ཆེན་མོའི་སྨན་པ་དང་སྨན་ཞབས། འབྲེལ་ཡོད་ལས་བྱེད་བཅས་ཀྱི་ཆེད་དུ་ཏོག་དབྱིབས་གཉན་རིམས་ཉེན་སྲུང་ཡོ་བྱད། ཨིན་སྐད་དུ་ Personal Protective Equipment, PPE ཞེས་པ་500ཐམ་པ་གསོལ་སྩལ་གནང་འདུག་གོང་ཞུས་ཊན་ཊ་སྨན་གྱི་མཐོ་སློབ་བམ་འདི་ག་ཧི་མ་ཅལ་མངའ་གཞུང་གི་སྨན་ཁང་ཆེན་པོ་དེ་ནི། ཀང་ར་རྫོང་དང་ཉེ་ཁུལ་ས་གནས་ཁག་གི་ཏོག་དབྱིབས་གཉན་རིམས་གདོང་ལེན་གནང་མཁན་སྨན་ཁང་གཙོ་བོ་ཞིག་ཆགས་ཀྱི་ཡོད་པ་རེད། སྤྱིར་ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་ངོས་ནས་ཉེ་སྔོན་རྒྱ་གར་ཡུལ་མི་དབུལ་ཕོངས་ཉམ་ཐག་དང་། ད་ག་ནང་བཞིན་ས་གནས་གཞན་ནས་རྡ་སར་ཡོང་བའི་ཉིན་གླར་བརྟེན་ནས་འཚོ་བཞིན་པའི་རྒྱ་གར་བ་རྣམས་ལ་སྐམ་ཟས་རིགས་བགོ་འགྲེམས་ཐེངས་མང་གནང་ཡོད་པ་མ་ཟད། ཏོག་དབྱིབས་གཉན་རིམས་ཁྱབ་གདལ་བྱུང་མ་ཐག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་ན་རིན་དར་མོ་དི་མཆོག་གི་མཚན་ཐོག་ངལ་སེལ་ཐེབས་རྩ་ལ་ཞལ་འདེབས་གསོལ་སྩལ་མཛད་པ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་གི་ལས་བྱེད་ཡོངས་ཀྱི་ཉིན་གཅིག་གི་གསོལ་ཕོགས་ཡང་ངལ་སེལ་ལས་གཞི་དེར་ཞལ་འདེབས་སུ་ཕུལ་གནང་འདུག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ཡབ་ཡུམ་དང་བཅས་པ་རྒྱ་ནག་གཞུང་ནས་ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་པ་17ཉིན་བཙན་ཁྲིད་གསང་ཉར་བྱས་པ་ནས་བཟུང་སྟེ་གར་སོང་ཆ་མེད་དུ་གྱུར་ཏེ། ཟླ་བ་འདིའི་ཕྱི་ཚེས་17ཉིན་ལོ་ངོ་25ཧྲིལ་པོ་འཁོར་གྱི་ཡོད་པ་དང་སྟབས་བསྟུན། སུད་སི་གྲོས་ཚོགས་འཐུས་མི་གྲངས་15ནས་སྐད་ཡིག་གསུམ་བརྒྱུད་བསྒྲགས་གཏམ་སྤེལ་གནང་སྟེ། རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་སྐུ་འཁོར་དང་བཅས་པར་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་རེ་འདུན་ཤུགས་ཆེ་བཏོན་གནང་འདུག་ད་ག་ནང་བཞིན་གྲོས་ཚོགས་འཐུས་མི་ཁོང་རྣམས་ནས་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་དང་། རིག་གཞུང་སྲུང་སྐྱོབ་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ངེས་པར་དུ་ཞུ་དགོས་པ་མ་ཟད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་གནང་བ་བརྒྱུད་བོད་ཀྱི་གནད་དོན་མགྱོགས་མྱུར་སེལ་ཐབས་གནང་དགོས་པའི་རེ་འདུན་ཤུགས་ཆེ་ཡང་བཏོན་གནང་འདུག་ཉེ་ལམ་རྒྱལ་ཁབ་19ནས་གཞུང་འབྲེལ་མིན་པའི་ཚོགས་པ་ཁག་159ཡིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཐུན་མོང་གི་ཞུ་སྙན་ཞིག་ཕུལ་བ་བརྒྱུད། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་ཡོང་སླད་གནོན་ཤུགས་སྤྲོད་དགོས་པའི་རེ་འདུན་ཤུགས་ཆེ་ཡང་བཏོན་གནང་ཡོད་པ་རེད། འབྱུང་འགྱུར་ཕྱི་ཟླ་9པའི་གྲོས་ཚོགས་དེ་བཞིན་ཕྱི་ཟླ་9པའི་ཚེས་པ་16ནས་24བར་དུ་ལས་དུས་ཉིན་གྲངས་བརྒྱའི་རིང་ལ་ཚུགས་གཏན་འཁེལ་འདུག་དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ནས་ད་རིང་ཕྱི་ཟླ་5པའི་ཚེས་པ་14འཁོད་ཚོགས་བརྡ་གསལ་བསྒྲགས་གནང་བའི་ནང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་40པའི་ནང་གསལ་ལྟར། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་བཞིན་ཕྱི་ལོ་2020ལོའི་ཟླ་བ་9པའི་ཚེས་པ་16རེས་གཟའ་ལྷག་པ་ནས་ཕྱི་ཟླ་9པའི་ཚེས་པ་24རེས་གཟའ་ཕུར་བུ་བར་དུ་ལས་དུས་ཉིན་གྲངས་བརྒྱའི་རིང་ལ་བཞུགས་སྒར་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་དུ་ཚུགས་གཏན་འཁེལ་ཡོད་པས། དེ་དོན་སྤྱི་འཐུས་རྣམ་པས་ཕྱི་ཟླ་9པའི་ཚེས་པ་15ཉིན་ཚོགས་དྲུང་ལས་ཁུངས་སུ་ངོ་བཅར་འབྱོར་ཐོ་འགོད་འབུལ་གནང་དགོས་པ་གསལ་གནང་འདུག་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དྲུག་པ་དེ་ཡང་འདི་ལོའི་ཕྱི་ཟླ་11པའི་ཚེས་པ་9ནས་11བར་དུ་ཉིན་གྲངས་གསུམ་རིང་ལ་ཚུགས་རྒྱུ་གཏན་འཁེལ་ཡོད་པའི་གསལ་བསྒྲགས་ཡང་སྤེལ་གནང་འདུག་ཚོགས་འདུ་འདིའི་ནང་རྒྱ་གར་ཡུལ་གྲུ་ཁག་གི་གཙུག་ལག་སློབ་ཆེན་ནང་ཡོད་པའི་བོད་རིགས་སློབ་མ་འབུམ་རམས་པ་དང་ཉེ་བའི་འབུམ་རམས་པ། ད་ག་ནང་བཞིན་གཙུག་ལག་རབ་འབྱམས་པ་དང་ཉམས་ཞིབ་བསྟི་གནས་ཁང་འདྲ་མིན་ནང་ཉམས་ཞིབ་གནང་བཞིན་པའི་ཉམས་ཞིབ་པ་བཅས་ཚོགས་བཅར་གནང་ཆོག་གི་ཡོད་པ་རེད་འདུག་གསལ་བསྒྲགས་སྐོར་ལ་ཞིབ་ཕྲ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གཞུང་འབྲེལ་དྲ་རྒྱའི་ཐོག་ལ་གཟིགས་རྒྱུ་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་སྟེང་ལ་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།